ད་ཁང་པ་རུ་ཅིག་བྱས་མོ་ཊ་རུ་ཅིག་བྱས་ཨེ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་རིགས་ཡག་པོ་རེད་པའི་ཁ་ཐུག་ལ་ཨེ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཕྱིན་བྱས་བསྡད་ན་མ་རབས་རེད་ད། ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། རྣམ་པ་ཚོ་ང་ད་ལྟ་མཐོ་སློབ་ནས་སླེབས་ཚར་ཟིན། དེ་ཡིན་དུས་དེ་རིང་ཡང་བརྙན་ཐུང་ཅིག་བཟོས་ན་བསམ་སོང་། ད་དེ་རིང་བརྙན་ཐུང་འདི་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། རྒྱ་ནག་གིས་ཨ་ནི་ཅིག་ག་ཚོད་རེད་བོད་ནང་གི་བོད་མི་ཡི་ཨ་ནི་ཅིག་ག་ཚོད་རེད་གཟུགས་པོ་གི་ལུས་པོའི་ཁྲག་ནས་ཨ་ནི་ཅིག་རིགས་རྫས་འཐེན་འཇོག་བྱས་ཀྱི་གནས་ཚུལ་དེ་འདྲ་ཅིག་སྔོན་མ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་དུས་ང་རང་གིས་ཨ་ནི་ཅིག་ག་ཚོད་རེད་ད་གནས་ཚུལ་དེ་གོ་བ་དང་ཅིག་ག་ཚོད་རེད་ད་ཅིག་བོད་ཀྱི་དུས་བབ་ཡོད་རེད་བ། དེའི་ནང་ལ་ཡ་ད་ཅིག་ག་ཚོད་རེད་ད་ཅིག་རྩོམ་ལབ་ན་ད་དེ་འདྲ་ཐུང་ཐུང་ཅིག་ང་རང་གིས་ད་ཅིག་ག་ཚོད་བྲིས་ཡོད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་དེ་དང་ཨ་ནི་འབྲེལ་ནས་ཨ་ནི་ང་རང་དེ་ནས་མ་ཅིག་བརྙན་ཐུང་དེ་རེ་བཟོ་གི་ཡིན། ཨ་ནི་ཅིག་གཏམ་བཟང་འདྲ་བོ་ཅིག་ལ་ཡ་ཨ་ནི་ཁ་སང་ཅིག་ཨ་རིའི་རླུང་འཕྲིན་ཁང་ཡིན་ན་རེད། ད་ནང་བཞིན་བོད་ཀྱི་དུས་བབ་ནང་ལོགས་ལ་ང་རང་ཅིག་ཏིས་ལྟ་ཡ་བྱུང་སོང་། འདི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཅིག་ཐར་མོ་ཕི་ཤར་ད་ལྟ་ཨ་རིའི་ནང་ལོགས་ཡོད་རྒྱུ་གི་ཨ་ནི་ཅིག་ག་ཚོད་རིགས་རྫས་ཀྱི་ད་འཕྲུལ་ཆས་བཙོང་མཁན་ལབ་ཀྱི་རེད་བ། ད་འདི་སྤྱིར་བཏང་རིགས་རྫས་གཅིག་པོ་རིགས་རྫས་ཀྱི་ཨ་ནི་ཅིག་འཕྲུལ་ཆས་གཅིག་པོ་བཙོང་གི་ཡོད་མ་རེད། ཐར་མོ་ཕི་ཤར་ལབ་ཡ་དེ་ཁོ་རང་གི་ཨ་ནི་ཅིག་ཚན་རིག་རྟགས་ཅན་ཁག་ནང་ལོགས་ཀྱི་ཨ་ནི་ཅ་ལག་དེ་འདྲའི་འདྲ་མི་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་མང་ཆེ་རུ་ཅིག་ག་ཚོད་རེད་ད་ཚོང་འབྲེལ་བྱས་ཏེ་ཐར་མོ་ཕི་ཤར་ལབ་ཡ་དེ་ཆགས་ཡོད་རེད། དེ་ཡིན་དུས་ཁོ་རང་གི་ཨ་ནི་ཅིག་རིགས་རྫས་ཀྱི་ཨ་ནི་ཅིག་འཕྲུལ་ཆས་ད་ལྟ་ག་ཚོད་DNA ཀིཊ་ལབ་ཡོད་དོ། DNA ཀིཊ་ལབ་དུས་ཙམ་པ་ད་ཅིག་ག་ཚོད་རེད། རིགས་རྫས་འཐེན་འཇོག་བྱེད་ཡ་གི་ཅ་ལག་ཆ་ཚང་ཡོད་རྒྱུ་གི་ཨ་ནི་ཅིག་ག་ཚོད་རེད་ཁོ་རང་གི་ད་སྒམ་ཤོག་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ཅིག་DNA ཀིཊ་ལབ་ཀྱི་ཡོད་རེད། ད་སྤྱིར་བཏང་ནམ་རྒྱུན་ང་ཚོ་ཅིག་མཐོ་སློབ་དང་དེ་ཚོ་ལ་ཅིག་ག་ཚོད་རེད་ད་རྩི་ཤིང་དང་དེ་ནི་མི་གི་གཟུགས་པོའི་ཁྲག་དང་ད་ནི་ཆུ་མ་ནས་ཨ་ནི་ཅིག་རིགས་རྫས་འཐེན་འཇོག་བྱེད་པའི་སྐབས་སུ་ཡ་ཨ་ནི་ང་རང་གི་ཨ་ནི་རྫས་དང་དེ་ཚོ་ཚང་མ་ཅིག་ག་ཚོད་རེད་ད་བརྒྱ་ཆ་འདྲ་བོ་སྒྲིག་དགོས་ཡ་ད་དེ་ཚང་མ་ང་རང་ཚོ་གི་ད་ཅིག་ག་ཚོད་རེད་ད་བཟོས་ང་རང་ཚོ་གི་བྱེད་དགོས་ཡ་དེ་འདྲས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ནི་ལས་ད་ད་ལྟ་ཅིག་DNA ཀིཊ་ལབ་འདུག་བ། དེ་ཅ་ལག་ཆ་ཚང་ཡོད་རྒྱུ་དེ་ནང་ལོགས་ལ་ཨ་ནི་རྫས་དེ་ཚོ་ཨ་ནི་དངོས་གནས་ཁོ་རང་གྲ་སྒྲིག་ཡོད་རྒྱུ་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་རིགས་རྫས་འཐེན་འཇོག་བྱེད་དུས་ཙམ་པ་དཔེ་ལས་སླ་བོ་ཡོང་བ་རེད་བ། ཡང་བསྐྱར་ཨ་ནི་ཅིག་ག་ཚོད་རེད་ད་འཐེན་འཇོག་བྱེད་ཡ་ཆེད་དུ་རྫས་དང་དེ་ཚོ་གི་བརྒྱ་ཆ་དེ་ཚོ་ཅིག་གྲ་སྒྲིག་བྱེད་དགོས་ཡ་འགྲོ་ད་དེ་འདྲ་མེད་པ་བྱས་ད་ག་རང་ཁོ་རང་གི་ཅིག་ག་ཚོད་རེད་ད་བཟོ་གྲྭ་རང་ནས་ཨ་ནི་ཅིག་གྲ་སྒྲིག་ཡོད་རྒྱུ་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། རིགས་རྫས་འཐེན་འཇོག་བྱེད་ཡ་གི་ཅ་དངོས་ཚང་མ་ཚང་རྒྱུ་གི་ཨ་ནི་ཅ་ལག་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ཁོང་ཚོ་གི་DNA ཀིཊ་ལབ་ཀྱི་ཡོད་རེད། ད་འདི་དངོས་གནས་ཨ་ནི་སོ་སོ་གི་ཅིག་ག་ཚོད་རེད་འདི་དང་ང་རང་གི་སློབ་ཚན་འདྲ་བོ་ཅིག་ཏོག་ཙམ་འབྲེལ་བ་ཆགས་དུས་ཙམ་པ་ཡ་འདི་སྒང་ལ་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བསམ་ནས་ད་ད་ལྟ་བར་དུ་ཅིག་ག་ཚོད་རེད་ད་དེ་འདྲ་བྱས་ནས་འགོར་སོང་། དེ་ཡིན་དུས་ད་དེ་རིང་ཨ་ནི་ཅིག་ག་ཚོད་རེད་ད་གནས་ཚུལ་གསར་པ་གནས་ཚུལ་ཡག་ག་ལབ་དགོས་རེད་བ། ཨ་ནི་ཅིག་ཐར་མོ་ཕི་ཤར་ཁོ་རང་ཀམ་པ་ནི་དེ་གི་ཨ་ནི་ཅིག་ག་ཚོད་རེད། རྒྱ་ནག་ལ་ཡ་ཨ་ནི་ཅིག་བོད་ནང་གི་བོད་མིའི་ལུས་པོའི་ཁྲག་ནས་ཨ་ནི་ཅིག་རིགས་རྫས་འཐེན་འཇོག་བྱེད་ཡ་དེ་ཨ་ནི་ཅིག་ག་ཚོད་རེད་ད་ཁོ་རང་གི་ཅ་ལག་དེ་ཚོ་བཙོང་ཡ་དེ་མཚམས་བཞག་རེད་ལབ་ནས་དེ་འདྲའི་གནས་ཚུལ་ཅིག་ཐོས་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་དང་ཨ་ནི་ཅིག་ག་ཚོད་རེད་བསྟུན་བྱས་ཨ་ནི་ངས་དེ་རིང་བརྙན་ཐུང་འདི་བཟོ་གི་ཡིན། ཨོ་རྣམ་པ་ཚོ་ད་ངས་འགོ་བཙུགས་སྟངས་དེ་ག་འདྲས་འགོ་བཙུགས་ཡིན་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་མི་ཡིན་པ་གཅིག་གྱུར་བ་ཡིན་པ་ཡིན་ན་ལས་ཨ་ནི་ང་རང་ཚོ་གི་གཟུགས་པོ་སྒང་ལ་ཡ་ཨ་ནི་ཅིག་མ་འདྲ་ས་ཆ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ང་རང་ཚོ་གི་ཕིང་གར་པི་རིན་ཊི། ཕིང་གར་པི་རིན་ཊི་ལབ་དུས་ང་ཚོ་གི་མཛུབ་རིས་རེད་བ། མཛུབ་རིས་འཛམ་བུ་གླིང་ནང་ལོགས་ལ་ཡ་མཛུབ་རིས་གཅིག་པ་ཡོད་རྒྱུ་གི་མི་གཉིས་རྩ་བ་ཉིད་ནས་ཡོད་མ་རེད། ད་ནང་བཞིན་མཚན་མ་ཡིན་པ་མཚན་མ་ནང་ལོགས་ལ་ད་ཅིག་ག་ཚོད་ཨའི་ཌེན་ཊི་ཀལ་ཊུ་ཝིན། ཨའི་ཌེན་ཊི་ཀལ་ཊུ་ཝིན་ལབ་དུས་ཙམ་པ་ད་གཅིག་པ་གཅིག་རྐྱང་རེད་བ། མཚན་མ་གཉིས་ཀ་གཅིག་པ་གཅིག་རྐྱང་རེད་བ། ཁོ་གཉིས་བར་ཡིན་པ་ན་ལས་མཛུབ་རིས་དེ་ག་དུས་ཡིན་ན་ལོགས་ཀ་ཆགས་བསྡད་ཡོད་རེད། ད་མདོར་ན་འཛམ་བུ་གླིང་མི་ཚང་མའི་གི་ཨ་ནི་ཅིག་མཛུབ་རིས་ཡོད་རེད་བ། འདི་ལོགས་ཀ་ཆགས་བསྡད་ཡོད་རེད། ད་འདི་སྒང་ལ་ཡ་ཨ་ནི་ངས་རྗེས་མ་བརྙན་ཐུང་བཟོ་གི་ཡིན། དེ་ཡིན་དུས་དེ་རིང་དེ་ཡ་ང་ཚོ་DNA སྒང་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ཤུགས་རྒྱག་གི་ཡིན་རེད་བ། ད་ནང་བཞིན་ང་རང་ཚོ་གི་མི་ལོགས་ཀ་ལ་སྐད་ལོགས་ཀ་ཡོད་རེད་བ། ད་ནང་བཞིན་ང་རང་ཚོ་གི་ད་ལྟ་ད་མི་མང་པོ་ཅིག་གིས་མཛུབ་རིས་ཧ་གོ་གི་ཡོད་རེད། ད་མཛུབ་རིས་མ་འདྲ་བ་ཡིན་པ་ཧ་གོ་ཡོད། མཛུབ་རིས་དེ་གང་ཡིན་ཟེར་ན་ང་རང་ཚོ་གི་ལག་པ་ག་ཡོད་དུས་ལག་པ་དེ་ག་བ་ག་ས་འཆང་གི་ཡོད་དུས་ཙམ་པ་ཡ་ཨ་ནི་ང་ཚོ་གི་ཅིག་ཁ་རའིམ་སིན་ལབ་དུས་ཙམ་པ་མི་གསོད་ཁྲག་སྦྱོར་བྱུང་ས་གི་ས་ཆ་དེ་ལ་ཡ་ཅིག་ག་ཚོད་རེད་ག་དུས་ནས་ད་ཅིག་མཛུབ་རིས་དེ་རག་བསྡད་ཀྱི་ཡོད་རེད་བ། ཡིན་པ་ན་ན་མི་མང་པོ་ཅིག་གིས་ག་རེ་ཧ་གོ་ཡོད་མ་ལབ་ན་ཅི་ལོ་སི་ཀོ་པི། ཅི་ལོ་སི་ཀོ་པི་ལབ་དུས་ཙམ་པ་ད་ང་ཚོ་གི་ལིབ་པི་རིན་ཊི་རེད་བ། མཆུ་ཏོ་གི་དེ་རི་མོ་ཡོད་རེད་བ། མཆུ་ཏོ་གི་རི་མོ་བྱས། ད་ནང་བཞིན་ད་ལྟ་དེ་མཛུབ་རིས་དེ་ལ་མཛུབ་རིས་ཀྱི་སློབ་སྦྱོང་དེ་ལ་ང་ཚོས་ཨིན་ཇིའི་ཐོག་ནས་ཡ་ཌེག་ཊི་ལོ་སི་ཀོ་པི་བྱས། ཨ་ནི་ཅིག་མཆུ་ཏོ་གི་སློབ་སྦྱོང་དེ་ལ་ང་ཚོས་ཀྱི་ཨ་ནི་ཅི་ལོ་སི་ཀོ་པི་ལབ་ནས་དེ་འདྲ་ལབ་ཀྱི་ཡོད་རེད། ད་ནང་བཞིན་ང་ཚོ་མི་ཚང་མ་ལ་ཨ་ནི་གདོང་རིས་ལོགས་ཀ་ཡོད་རེད་བ། གདོང་རིས་ལོགས་ཀ་དང་མཛུབ་རིས་ལོགས་ཀ་ཡོད་པ་ལ་བརྟེན་ནས་ཨ་ནི་ང་ཚོ་དེང་སང་ཁ་པར་དང་དེ་ཚོ་ནས་མཛུབ་རིས་ཀྱི་ཐོག་ནས་ཨ་ནི་ཁ་པར་ཁ་ཕྱེ་ཡ་དང་། ད་ནང་བཞིན་ང་ཚོ་གི་ཨ་ནི་ངོ་གདོང་ངོ་གི་ངོ་རིས་དེ་གི་ཨ་ནི་བེད་སྤྱོད་བཏང་བྱས་ཨ་ནི་ཁ་པར་སྒོ་ཕྱེ་ཡ་དང་དེ་འདྲ་བྱུང་གི་ཡོད་རེད་བ། ད་ནང་བཞིན་ང་རང་ཚོ་གི་མིག་རིས། མིག་གི་ནང་ལ་ད་ལྟ་ཨའི་རིས་ལབ་ཡ་ཅིག་རེད། དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་མི་ཚང་མ་བར་ལོགས་ཀ་ཆགས་བསྡད་ཡོད་རེད། ད་ད་ནང་བཞིན་ཨ་ནི་ང་རང་ཚོ་གི་གེཊ་པེ་ཊརན། གེཊ་པེ་ཊརན་ལབ་དུས་ཙམ་པ་ང་རང་ཚོ་གི་གོམ་པ་རྒྱག་སྟངས་ཡོད་རེད་བ། གོམ་པ་རྒྱག་སྟངས་ཡང་ཅིག་ལོགས་ཀ་ཆགས་བསྡད་ཡོད་རེད། མི་ཚང་མས་ཀྱི་གོམ་པ་རྒྱག་སྟངས་དེ་ལོགས་ཀ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ད་ལྟ་གི་ཅིག་ག་ཟེར་དགོས་རེད། མིའི་གི་གཟུགས་པོ་སྒང་ལ་ཡ་ཨ་ནི་མ་འདྲ་ཆགས་ས་མང་པོ་ཅིག་འདུག་བ། འདི་ཚོ་ལ་ཡ་ང་ཚོ་གི་ག་རེ་ལབ་ཡོད་ལབ་པ་ན་བྷ་ཡོ་མེ་ཊི་རིག་སི་ལབ་ཡོད་རེད། ད་བྷ་ཡོ་ལབ་དུས་ཙམ་པ་ཨ་ནི་སྐྱེ་ལྡན་དང་སྲོག་ཡོད་པ་ཅིག་ལ་དེ་འདྲ་ཅིག་ལབ་ཡོད་རེད་བ། ད་མེ་ཊི་རིག་ལབ་དུས་ཙམ་པ་དེ་ནི་ད་མེ་ཤར་མེན་ཊི། ཚད་འདྲ་བོ་ཅིག་ལ་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གི་སྐྱེ་དངོས་སྒང་གི་སྐྱེ་དངོས་ད་མི་འདྲ་བོ་ཅིག་གི་ཨ་ནི་གཟུགས་པོ་གི་ཨ་ནི་ཅིག་ག་ཟེར་དགོས་རེད། ཚད་དེ་ལ་ཡ་ཨ་ནི་ང་རང་ཚོ་གི་བྷ་ཡོ་མེ་ཊི་རིག་སི་ལབ་ཀྱི་རེད། ད་བྷ་ཡོ་མེ་ཊི་རིག་སི་དེ་ཚོ་མ་འདྲ་བའི་ཆགས་དེ་ཚོ་ཨ་ནི་ཅིག་ག་ཟེར་དགོས་རེད། ད་ཅིག་ཉེན་རྟོག་ལས་ཁུངས་དང་ཨ་ནི་ཅིག་མི་གསོད་ཁྲག་སྦྱོར་དང་དེ་འདྲ་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཨ་ནི་ཅིག་ག་ཟེར་དགོས་རེད། བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་གི་ད་ཅིག་ག་ཟེར་དགོས་རེད། མི་གཉིས་ཀྱི་བར་ལ་ཁྱད་པར་སྟོན་ཡ་ཅིག་ཡོད་རེད་བ། དེ་འདྲ་བྱུང་གི་ཡོད་རེད། ད་དེང་སང་ག་ཟེར་དགོས་རེད། ད་AI་Artificial Intelligence རིག་ནུས་ཨ་ནི་ཅིག་ག་ཟེར་ནུས་པ་དེ་ཡར་རྒྱས་འགྲོ་བྱས་ཨ་ནི་མིའི་གི་ཨ་ནི་ཅིག་ག་ཟེར་རིག་ནུས་དེ་བེད་སྤྱོད་ཡག་ག་བཏང་བའི་ཚབ་ལ་ཡ་ཨ་ནི་དེ་འདྲས་ཀྱི་ཅིག་ག་ཟེར་དགོས་རེད། ད་ཡང་ནག་ཉེས་བྱེད་ཡ་འདྲ་བོ་དང་དེ་འདྲས་ཁོ་རང་ཚོ་གིས་བྱེད་ཀྱི་ཡོད་རེད། ད་གོ་སྐབས་འདི་བརྒྱུད་བྱས་ཨ་ནི་འདི་ཅིག་དྲན་སོང་། ང་རང་ཚོ་ད་སྨོན་ལམ་གྱི་རིག་ནུས་ཡོད་རེད་བ། སྨོན་ལམ་AI། འདི་ཨ་ནི་ཅིག་ག་ཟེར་དགོས་རེད། ད་འདི་ནང་ལ་ཡ་ཨ་ནི་དང་པོ་དེ་ལ་ཡ་རྒན་སྨོན་ལམ་དང་ད་ནང་བཞིན་ཁོ་རང་འོག་ལ་ཡ་ལས་ཀ་བྱེད་མཁན་འདི་ཚོ་ཚང་མ་ལོ་ལ་ཡ་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དཔེ་མི་སྲིད་ཀྱི་ཅིག་ག་ཟེར་རླབས་ཆེན་པོ་གི་ད་ཅིག་ག་ཟེར་དགོས་རེད། ད་ལས་ཀ་ཅིག་ཆགས་བསྡད་ཡོད་རེད། འདི་ཨ་ནི་ཅིག་ད་ལྟ་ཡིན་ན་ཡ་འདྲ་འདུག་མ་འོངས་པ་ཡ་ཨ་ནི་ཅིག་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་དེ་འདྲ་ཅིག་བཟོས་ཡོད་རེད་བ། དེ་ཡིན་བསམ་པ་དེ་ལ་ཡ་ཨ་ནི་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ད་ནང་བཞིན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མ་འདྲ་བ་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཡིན་པ་ཡིན་ན་ད་དེང་སང་བྷ་ཡོ་མེ་ཊི་རིག་སི་རེད་བ། མ་འདྲ་བ་ཆགས་དེ་ཚོ་མ་འདྲ་བ་ཆགས་དེ་ཚོ་ག་རེ་བྱེད་དགོས་ལབ་པ་ཡིན་ན་ཨ་ནི་ཅིག་AI་Artificial Intelligence རིག་ནུས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཆགས་དུས་ཙམ་པ་ཡ་དེང་སང་ཨ་ནི་ཅིག་ག་ཟེར་དགོས་རེད། ད་AI་རིག་ནུས་དེ་བེད་སྤྱོད་བཏང་བྱས་ཨ་ནི་མི་གི་གདོང་རིས་རྐུ་མ་རྒྱག་ཡ་དང་ད་ནང་བཞིན་མི་གི་སྐད་རྐུ་མ་རྒྱག་ཡ་དང་དེ་འདྲ་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་དཔེར་ན་བྱས་ན་ང་ཚོ་གི་ད་ལྟ་སྐད་རྐུ་མ་རྒྱག་ཡ་དེ་ལ་ང་ཚོ་གི་voice cloning ལབ་ཀྱི་ཡོད་རེད། ད་ནང་བཞིན་མི་གི་སྐད་རྐུ་མ་རྒྱག་ནས་ཨ་ནི་མི་ལ་ཁ་པར་བཏང་ཡ་འདྲ་བོ་དང་ད་ནང་བཞིན་ཨ་ནི་ཅིག་ག་ཟེར་མི་གི་གདོང་རིས་རྐུ་མ་རྒྱག་བྱས་ཨ་ནི་མི་ལ་བརྙན་བཀར་ནས་རེད་བ། བརྙན་བཀར་ནས་ཨ་ནི་སྐད་ཆ་བཤད་ཡ་འདྲ་བོ་དང་དེ་འདྲ་ཡོང་གི་ཡོད་རེད། ད་བརྙན་བཀར་ནས་སྐད་ཆ་བཤད་ཡ་དེ་ལ་ང་ཚོ་གི་deep fake ལབ་ཀྱི་འདུག་བ། ད་ནང་བཞིན་ང་རང་ཚོ་གི་ཨ་ནི་voice cloning སྐད་རྫུན་མ་དེ་འདྲ་བཟོས་དེ་འདྲ་བྱེད་འདུག་བ། འོ་དེ་གཅིག་བྱས། དེ་ནས་ད་ངས་ད་ལྟ་དེ་ཅིག་ག་ཟེར་དགོས་རེད། voice cloning བྱས་རེད་བ། སྐད་རྐུ་མ་རྒྱག་བྱས་དེ་འདྲ་བྱས་ད་ད་ནང་བཞིན་ཨ་ནི་མི་གི་ཨ་ནི་ཅིག་གདོང་རིས་དེ་འདྲ་རྐུ་མ་རྒྱག་བྱས་ཨ་ནི་ཅིག་བརྙན་ཐུང་དེ་འདྲ་འདྲ་མི་འདྲ་བཟོ་ཡ་དེ་འདྲ་ངས་ད་ལྟ་ལབ་སོང་བ། དེ་ཚོ་ལ་ཡ་ཨ་ནི་ཅིག་བརྙན་ཐུང་ལོགས་ཀ་ཅིག་ངས་རྗེས་མ་བཟོ་གི་ཡིན། འདི་དང་འབྲེལ་བ་གི་ཨ་ནི་ཅིག་ནག་ཉེས་བྱེད་རྒྱུ་གི་ཡང་སྒྲུང་དེ་འདྲ་ཅིག་ངས་རྗེས་མ་བཟོ་གི་ཡིན། ད་ད་ལྟ་ང་ཚོའི་གི་གཟུགས་པོ་སྒང་ལ་ད་མ་འདྲ་ཆགས་ས་མང་པོ་ཡོད་རེད་བ། དེ་ནང་ནས་ཚོ་ཨ་ནི་ཅིག་མི་གསོད་ཁྲག་སྦྱོར་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ཞིབ་འཇུག་བྱེད་མཁན་དང་དེ་ཚོའི་ནང་ལ་ཡ་ཨ་ནི་ཅིག་སྐད་གྲགས་ཚ་བོ་ལབ་ན་འགྲིག་གི་འདུག་རེད་བ། ད་ནང་བཞིན་ནུས་པ་ཤུགས་ཆེན་པོ་ཐོན་མཁན་གྱི་ཨ་ནི་ཅིག་ག་ཟེར་དགོས་རེད། ད་ང་ཚོའི་གི་ཅིག་ག་ཟེར་དགོས་རེད། མ་འདྲ་བ་ཆགས་དེ་ཨ་ནི་མཛུབ་རིས་ཆགས་བསྡད་ཡོད་རེད། fingerprint དང་ཨ་ནི་DNA རེད་བ། རིགས་རྫས་དེ་ཆགས་བསྡད་ཡོད་རེད། རེད་བ། ད་རིགས་རྫས་ལབ་ཡ་དེ་ཨ་ནི་ང་རང་ཚོ་གི་གཟུགས་པོ་གི་ནང་ཕྲ་ཕུང་ནང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་རིགས་རྫས་དེ་ཚོ་ལ་བརྟེན་ནས་ཨ་ནི་ང་ཚོས་ཅིག་ག་ཟེར་དགོས་རེད། ང་རང་ཚོ་ཅིག་ཤ་མདོག་ལོགས་ཀ་དང་ད་ནང་བཞིན་ཅིག་སྐྲ་གི་མདོག་ལོགས་ཀ་དང་མིག་གི་མདོག་ལོགས་ཀ་དང་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་རིང་ངས་དེ་བརྙན་ཐུང་ནང་ལ་ཡ་ཅིག་ག་ཟེར་དགོས་རེད། དེ་འདྲའི་genotype དང་phenotype དང་དེ་འདྲ་ཅིག་མང་པོ་ཅིག་ཡོད་རེད། དེ་ཚོ་འགྲེལ་བཤད་རྒྱག་བསྡད་པ་ཡིན་ན་ཨ་ནི་ཅིག་བརྙན་ཐུང་དེ་ཅིག་ག་ཟེར་དགོས་རེད། སློབ་ཚན་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ངས་དེ་རིང་དམིགས་ཡུལ་དེ་རྣམ་པ་ཚོ་ལ་སློབ་ཚན་ཁྲིད་ཡ་དང་དེ་འདྲའི་དམིགས་ཡུལ་མེད། ད་ངས་ཀྱི་དེ་རིང་གི་ཨ་ནི་ཅིག་ག་ཟེར་དགོས་རེད། ད་དམིགས་ཡུལ་དེ་རྣམ་པ་ཚོ་ལ་ཡ་དེ་འདྲའི་གི་གནས་ཚུལ་ཅིག་ཡོད་པ་ཅིག་ཨ་ནི་ཅིག་ག་ཟེར་དགོས་རེད། ད་ལྷབ་ཅིག་བཤད་ཡ་ཅིག་ཡོད་རེད་བ། འདི་མ་གཏོགས་ཨ་ནི་ཅིག་དཔེ་ཞིབ་ཕྲ་པོ་དེ་འདྲ་ད་ངས་འགྲེལ་བཤད་རྒྱག་ཐུབ་མ་རེད་བ། དེ་ཡིན་དུས་ཨ་ནི་ཅིག་རྣམ་པ་ཚོ་ལ་ཡ་ཨ་ནི་གོ་རྟོགས་རོ་ཏོག་ཙམ་སྤྲད་ཐུབ་ན་འདྲ་བོ་ཅིག་བསམ་སོང་། ང་རང་ཚོ་གི་DNA་ནང་ལོགས་ཀྱི་ད་ཅིག་གྲུབ་ཆ་འདྲ་བོ་ཅིག་ཡོད་རེད་བ། དེ་99.9%་ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད། གང་ཡིན་ཟེར་ན་ང་ཚོ་ཚང་མ་མི་ཡིན་པ་གཅིག་པ་རེད་བ། དེ་ཡིན་དུས་ཙམ་པ་ཡང་ང་ཚོའི་གི་ཅིག་གཟུགས་པོ་གི་DNA་གི་ཁོ་རང་གི་ད་ནང་ལོགས་ཀྱི་ད་སྒྲིག་སྟངས་འདྲ་བོ་ཅིག་ཡོད་རེད་བ། དེ་99.9%་ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་བརྒྱ་ཆ་ཀླད་ཀོར་ཚེག་གཅིག་དེ་ཨ་ནི་ང་རང་ཚོ་ད་ལོགས་ཀ་ཆགས་བསྡད་ཡོད་རེད་བ། ད་འདི་གི་ཀླད་ཀོར་ཚེག་གཅིག་དེ་ཨ་ནི་ང་རང་ཚོ་གི་ཨ་ནི་ཅིག་ག་ཟེར་དགོས་རེད། ད་ཅིག་སྨན་བཅོས་དང་འཕྲོད་བསྟེན་དང་དེ་འདྲའི་སྒང་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཨ་ནི་བརྒྱ་ཆ་ཨ་ནི་ཀླད་ཀོར་ཚེག་གཅིག་དེ་ཨ་ནི་ནང་ལོགས་ལ་ཞིབ་འཇུག་བྱས་བྱས་ཨ་ནི་ཅིག་ག་ཟེར་དགོས་རེད། མི་དེ་འདྲ་ལ་ཡ་ཨ་ནི་ཅིག་genetic disorder ཨ་ནི་རིགས་རྫས་དང་འབྲེལ་བ་ཡོད་རྒྱུ་གི་ན་ཚ་དེ་འདྲ་ཨ་ནི་བྱུང་བ་གི་ཉེན་ཁ་འདུག་མི་འདུག་ཟེར་བ། དེ་ཡིན་དུས་དེ་ལ་ཡ་ཨ་ནི་ཅིག་སྔོན་འགོག་ག་རེ་བྱེད་དགོས་འདུག་དེ་ག་ལ་ཡ་ཨ་ནི་ཞིབ་འཇུག་བྱས་དང་ཨ་ནི་ཅིག་དཔྱད་རྩོམ་སྤེལ་ཡ་དང་དེ་འདྲ་ཡོང་གི་ཡོད་རེད་བ། ད་ནང་བཞིན་ཨ་ནི་ད་དེ་སྨན་བཅོས་ཀྱི་ཐོག་ནས་རེད་བ། གལ་སྲིད་དེ་ཨ་ནི་སྨན་བཅོས་དང་དེ་འདྲའི་སྒང་ལ་རེད་བ། འཕྲོད་བསྟེན་དང་སྨན་བཅོས་དང་དེ་འདྲའི་སྒང་ལ་ཨ་ནི་ཅིག་ག་ཟེར་དགོས་རེད། ང་ཚོ་གི་བེད་སྤྱོད་བཏང་བ་ཡིན་ན་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ན་ལས་ང་རང་ཚོ་ཨ་ནི་མི་གསོད་ཁྲག་སྦྱོར་དང་དེ་འདྲའི་ཨ་ནི་སྒང་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་འདི་ག་རེ་ཆགས་བསྡད་ཡོད་ལབ་ན་ང་རང་ཚོ་ཨ་ནི་ཀླད་ཀོར་ཚེག་གཅིག་དེ་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་མི་ མི་ཡིན་པ་གཅིག་པ་ཡིན་ན་ཡང་འདི་ནང་ལོགས་ལ་ཡ་ཨ་ནི་STR་ལབ་ནས་Short Tandem Repeat་ལབ་ནས་ད་འདི་ག་ལ་ངས་མང་པོ་འགྲེལ་བཤད་རྒྱག་གི་མེད་ད་རུང་ཡིན་པ་ཡིན་ན་ལས་རྣམ་པ་ཚོའི་གི་སེམས་ནང་ལ་ཨོ་ད་Short Tandem Repeat་ལབ་དེ་ད་ཅིག་མི་ལོགས་ཀ་ལོགས་ཀ་ལ་ཡ་འདི་ལོགས་ཀ་ལོགས་ཀ་ཡོད་པ་དང་འདི་ཨ་ནི་ཅིག་ག་སོ་རེད་མི་གཅིག་དང་གཅིག་བར་ལ་ཡ་ཁྱད་པར་སྟོན་གྱི་ཡོད་པ་དེ་འདྲ་ཅིག་བསམ་བློ་ནང་ལོགས་ལ་ཡོད་ན་འགྲིག་གི་ཡོད། ཡིན་དུས་ཙམ་པ་ཡ་ཨ་ནི་འདི་ཚོ་ལ་ཡ་ཨ་ནི་ང་ཚོས་གི་ཞིབ་འཇུག་བྱེད་བྱེད་རེད་བ། ང་ཚོས་གི་ཞིབ་འཇུག་བྱས་ནས་ཨ་ནི་མིས་བཟོས་ཁྲག་སྦྱོར་དང་དེ་འདྲའི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད། ད་འདི་ག་འདྲ་བྱེད་ཀྱི་ཡོད་མེད་དེ་ངས་དེ་པ་ཚོ་ལ་འགྲེལ་བཤད་ཅིག་རྒྱག་ན་བསམ་སོང་། ད་དཔེར་ན་ཆ་བཞག་ན་ང་རང་ཚོ་crime scene་ལབ་རོ། crime scene་ལབ་ན་མིས་བཟོས་ཁྲག་སྦྱོར་བྱུང་ས། དོན་རྐྱེན་བྱུང་ས་དེ་ལ་ཡ་ཨ་ནི་investigator་ཞིབ་འཇུག་བྱེད་མཁན་ཅིག་ཕ་གིར་འགྲོ་བ་ཡིན་ན། རོ། དེ་ཡིན་དུས་ད་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ཡ་ད་ལག་ཤུབས་གོན་དགོས་ཡ་འགྲོ་ད་PPE Personal Protection Equipment་ལབ་ནས་ང་ཚོ་གི་ད་ཅིག་གཟུགས་པོ་ལ་ད་ལྟ་ཀོ་རོ་ན་དེ་ན་ཚ་ན་དུས་ཙམ་པ་ཡ་ད་ཅིག་འདི་འདྲ་གོན་ཡ་ཞིག་འདུག་བ། འདི་གོན་དགོས་རེད། ད་ང་ཚོ་མིས་བཟོས་ཁྲག་སྦྱོར་དང་དེ་འདྲ་ག་ཞིབ་འཇུག་བྱ་གར་འགྲོ་དུས་ཙམ་པ་འདི་གང་ཚ་གོན་ཨ་ནི་ལག་ཤུབས་གོན་དེ་འདྲ་བྱས་ནས་ཕ་གིར་འགྲོ་དགོས་རེད། ད་དོན་རྐྱེན་བྱུང་ས་དེ་ལ་ཡ་ད་དཔང་རྟགས་ལབ་ན་འགྲིག་གི་འདུག་རེད་བ། ད་ལྟ་biometrics་ང་རང་ཚོ་གི་གཟུགས་པོ་ལ་ཡོད་རྒྱུ་གི་མ་འདྲ་བ་ཆགས་ཀྱི་དེ་འདྲ་གི་ད་མང་པོ་ཡོད་སྲིད་རེད་བ། དཔེར་ན་བྱས་ན་ཁྲག་དེ་འདྲ་ཡོང་སྲིད་རེད་བ། ད་ནང་བཞིན་ཆུ་མདོ་དེ་འདྲ་ཆུ་མདོ་ཡོང་སྲིད་ར། དཔེར་ན་བྱས་ན་མི་གཅིག་གིས་ཧབ་ཏུ་རྒྱག་པ་ན་ཆུ་མདོ་ཡོད་རེད་བ། ད་ནང་བཞིན་ཁོ་རང་གིས་ཆུ་གཅིག་བཏུང་བ་ཡིན་ན་ཨ་ནི་ཆུ་མདོ་ཡོད་རེད་བ། ཨ་ནི་ཆུ་བཏུང་བ་ན་ཨ་ནི་ཅིག་ཁ་སོར་ཆུ་བཏུང་ཡས་ཀྱི་འགྱིག་དམ་དེ་ག་ལ་ཡ་ཁོ་རང་གི་མཛུབ་རིས་ཡོད་རེད་བ། ད་ནང་བཞིན་མི་དེ་གི་ལག་པ་གོ་ག་ས་ཆགས་ན་ཨ་ནི་དེ་ག་ལ་མཛུབ་རིས་ཡོད་རེད་བ། ད་ནང་བཞིན་ཁོ་རང་གོམ་པ་རྒྱག་དུས་ཙམ་པ་ཁོ་རང་གི་རྐང་པའི་ཅིག་ཁ་སོར་རེད་ལྷམ་གྱི་ཞབས་དེ་འོག་ལ་ཡོད་རེད་བ། ད་ནང་བཞིན་སྐྲ་དེ་འདྲ་ཡང་མར་ཟག་སྲིད་རེད་བ། གནས་སྟངས་འདྲ་མི་འདྲ་བྱུང་གི་རེད་བ། དེ་ཡིན་དུས་ང་རང་ཚོ་གི་མིས་བཟོས་ཁྲག་སྦྱོར་དེ་འདྲ་ག་ཞིབ་འཇུག་བྱེད་མཁན་གྱི་ནང་ལོགས་ཀྱི་ཚན་རིག་པ་སྐད་གྲགས་ཚ་བོ་ཅིག་ཡོད་རེད། ཁོ་རང་མིང་ལ་ཡ་Edmond Locard་ལབ་རེད། ད་ཁོ་རང་གིས་ག་རེ་ལབ་ཡོད་ལབ་པ་ཡིན་ན་ཨ་ནི་ཅ་དངོས་གཉིས་རེད་བ། ཅ་དངོས་གཉིས། ད་དེ་ཅ་དངོས་དེ་ད་ཅིག་ཁ་སོ་སྲོག་ལྡན་ཡིན་ན་འདྲ་འདུག་སྲོག་མེད་རྒྱུ་ཡིན་ན་འདྲ་འདུག་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཅ་ལག་གཉིས་རེད་བ། ཨ་ནི་སྲོག་ཡོད་རྒྱུ་སྲོག་མེད་རྒྱུ་ག་རེ་ཡིན་ན་གཉིས་ཅིག་ཐུག་དུས་ཙམ་པ་ཡ། ཨ་ནི་འདི་གཉིས་བར་ལ་ཡ་ཨ་ནི་ཅིག་དཔང་རྟགས་ལབ་ན་འགྲིག་གི་འདུག་རྫས་ཨ་ནི་ཕན་ཚུན་ཕར་ག་དུས་ཡིན་ན་འགྲོ་གི་ཡོད་རེད་ལབ་ནས་ཁོ་རང་གིས་ད་སྡོམ་ཚིག་དེ་འདྲ་ཞིག་བརྒྱབ་ཡོད་རེད། ད་དཔེར་ན་བྱས་ན་ང་ད་ལྟ་དེ་བསྡད་ཡོད་རེད་བ། ང་ཁང་པ་དེ་ནང་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ང་ཁང་པ་དེ་ལ་སླེབས་བྱས་ང་མར་ངས་དཔེ་སྤྱང་པོ་ག་ཚོད་མ་ག་ཚོད་བྱས་ནས་ང་མར་འགྲོ་བ་ཡིན་པ་ཡིན་ན་ལས་ངས་ཀྱིས་ད་འདི་ནང་ལོགས་ལ་ཡ། ངས་ཀྱིས་ད་ལྟ་ཁང་པ་འདི་ནང་ལོགས་ལ་ཡ་ད་དཔང་རྟགས་འདྲ་བོ་ཅིག་ག་དུས་ན་བཞག་གི་རེད་ལབ་ནས་ད་ཁོ་རང་གིས་སྡོམ་ཚིག་དེ་འདྲ་ཞིག་བརྒྱབ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ང་རང་ཚོ་གིས་ཨ་ནི་Edmond Locard་ཁོ་རང་གིས་བཤད་རྒྱུ་འདི་ལ་གཞི་བཞག་བྱས་ཨ་ནི་ཅིག་ཁ་སོ་རེད། དཔང་རྟགས་འཚོལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཚོ་གིས་ད་དཔེར་ན་བྱས་ན་biological evidence་སྲོག་ལྡན་གྱི་ཨ་ནི་ཅིག་དཔང་རྟགས་དེ་འདྲ་དཔེར་ན་བྱས་ན་ང་ཚོ་ཨ་ནི་ཁྲག་དེ་འདྲ་རག་སྲིད་རེད་བ། མིས་བཟོས་ཁྲག་སྦྱོར་གྱི་རྙོག་དྲ་དེ་འདྲ་ཡིན་ན་ཁྲག་དེ་འདྲ་རག་སྲིད་རེད་བ། ཨ་ནི་ད་ནང་བཞིན་ཅིག་ང་ཚོ་གི་དོན་རྐྱེན་བྱུང་ས་དེ་ལ་ཡ་ང་ཚོ་གི་ཅིག་ཁ་སོ་མི་དེ་འདྲ་གི་ཨ་ནི་ཅིག་ཁ་སོ་རེད། ཆུ་དེ་འདྲའི་བཏུང་སྲིད་རེད་བ། ད་ནང་བཞིན་སྐྱུག་པ་དེ་འདྲའི་སྐྱུག་ཡོད་སྲིད་རེད་བ། ཨ་ནི་ད་ནང་བཞིན་ཅིག་ཁ་སོ་རེད། གཅིན་པ་དེ་འདྲའི་ཤོར་སྲིད་རེད་བ། ཞེད་སྣང་ངུས་བྱས་རེད་བ། དཔེར་ན་མི་གཅིག་ལ་མེ་མདའ་འདུག་ཤ་ཤ་ཡོད་ན་ཨ་ནི་ཁོ་རང་ཞེད་སྣང་གིས་ཨ་ནི་གཅིན་པ་ཤོར་ཡ་དེ་འདྲའི་ཡོང་སྲིད་རེད་བ། ད་ག་རེ་ཡིན་ན་གནད་དོན་ག་རེ་ཡིན་ན་ཡོང་སྲིད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ངེད་ཀྱི་དཔེ་ཡག་ཤོས་དེ་ཨ་ནི་ངེད་ཀྱི་ཨ་ནི་དེ་རིང་ཁྲག་དེ་དཔེ་བཞག་ཡིན་ད། གང་ཡིན་ཟེར་ན་ཁྲག་དེ་ནས་ཨ་ནི་ཅིག་ཁ་སོ་རེད་མི་གི་རིགས་རྫས་འཐེན་ན་ཨ་ནི་ཅིག་ནུས་པ་ཤུགས་ཆེ་དང་ཡག་ག་འཐེན་ཐུབ་ཡོད་རེད་བ། དེ་ཡིན་དུས་ཙམ་པ་དཔེར་ན་ད་ང་ཚོ་དོན་རྐྱེན་བྱུང་ས་དེ་ལ་ཁྲག་ཅིག་ཡོད་ན་ང་ཚོ་གི་ག་ཅིག་རེད། ཁྲག་དེ་ཨ་ནི་cotton swab། cotton swab་ལབ་དུས་ཙམ་པ་ད་ཅིག་ཁ་སོ་ང་ཚོ་བལ་གྱི་ད་ལྟ་ང་ཚོ་ཨམ་ཅོག་འཁྲུ་ཡ་ཅིག་ཡོད་བ། དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ད་ནམ་རྒྱུན་འདི་གི་ང་ཚོ་གི་ཅིག་ཁ་སོ་རེད་མིས་བཟོས་ཁྲག་སྦྱོར་བྱུང་ས་ལ་ཡ་ཁྲག་དང་ཨ་ནི་ཅིག་དཔང་རྟགས་དེ་ཚོ་ལེན་དུས་ཙམ་པ་ཡ་འདི་གི་ལེན་ཆོག་གི་ཡོད་མ། གང་ཡིན་ཟེར་ན་འདི་གཙང་མ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་ཨ་ནི་བེད་སྤྱོད་བཏང་ཡ་གི་ཨ་ནི་cotton swab་ལབ་ན་འགྲིག་གི་འདུག་བལ་གྱི་ད་ལྟ་ཨམ་ཅོག་འཁྲུ་ཡ་འདྲ་བོ་ཞིག་འདུག་བ། འདི་ཨ་ནི་ཅིག་ཁ་སོ་རེད་སྐྲག་ཤོག་འདྲ་བོ་དེ་འདྲ་ཅིག་ན་སླེབས་ཀྱི་ཡོད་རེད། འདི་ཨ་ནི་ཅིག་ཁ་སོ་རེད་འབུ་དང་དེ་འདྲ་ཅིག་ཁ་སོ་རེད་ད་དེ་འདྲས་ཀྱི་ཨ་ནི་ལྷད་མེད་རྒྱུ་གཙང་མ་གཙང་རྐྱང་དེ་འདྲས་ཅིག་ཆགས་བསྡད་ཡོད། འདི་ཨ་ནི་གཙང་མ་ཆགས་ཡ་ལ་sterilization་ལབ་དུས་ང་ཚོས་ཀྱི་sterilization་ལབ་དུས་ཨ་ནི་ཅིག་དྲོད་དེ་འདྲས་བཏང་རླབས་དེ་འདྲས་བཏང་ནས་འདི་ནང་གི་འབུ་བསད་དེ་འདྲས་བྱས། དཔེར་ན་ང་ཚོ་ནམ་རྒྱུན་ཆུ་ཡོད་ན་ཆུ་དེ་ཨ་ནི་ནང་ལོགས་ལ་འབུ་མང་པོ་ཡོད་ན་རེད་བ། ཨ་ནི་ཅིག་འབུ་སྲིན་དེ་འདྲ་མང་པོ་ཡོད། ཆུ་དེ་གཙང་མ་མ་རེད་ལབ་ན་ང་ཚོ་གི་ཆུ་དེ་བསྐོལ་བྱས་ཨ་ནི་དེ་གྲང་མོ་བཟོས་དེ་ནི་བཏུང་གི་ཡོད་རེད་བ། འདི་འདྲ་བོ་གི་ཨ་ནི་ང་ཚོའི་གི་ད་ལྟ་ཅིག་ཁ་སོ་རེད་cotton swab་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཨ་ནི་ང་ཚོའི་གི་ད་ལག་ཤུབས་དེ་འདྲ་གོན་བྱས་ད་ག་རང་ཨ་ནི་ཁྲག་དེ་ག་ལ་འདུག་ལས། ཨ་ནི་ཁྲག་གལ་སྲིད་སྐམ་པོ་ཡིན་ན་རེད་བ། ཁྲག་དེ་གལ་སྲིད་སྐམ་པོ་ཡིན་ན། ཨ་ནི་ཅིག་ཁ་སོ་རེད་ད་ལྟ་ང་ཚོ་གི་cotton swab་ཅིག་ཡོད་རེད་བ། ད་ལྟ་བལ་གྱིས་བཟོས་རྒྱུ་ཅིག་ཡོད་རེད་བ། འདི་ག་ལ་ཡ་distilled water་ལབ་ནས་ཆུ་རྐྱང་པ་ཡིན་རྒྱུ་གི་ད་ང་ཚོ་གི་ཆུ་ཅིག་ཡོད་རེད། དེ་ཡིན་དུས་དེ་དུས་ཤོད་བྱས་ཨ་ནི་དུ་དཀྲུག་དཀྲུག་བཏང་བྱས་ཨ་ནི་ང་རང་ཚོ་གི་དེ་ཅིག་བཞག་བྱས་ཨ་ནི་རེད་བ། དེ་སྐམ་བཅུག་སྐར་མ་ཁ་ཤས་བྱས་དེ་སྐམ་ཚར་བ་ན་དེ་ནི་ང་ཚོ་གི་ཨ་ནི་ཅིག་དེ་འདྲ་བླུག་སྣོད་དེ་འདྲ་ཡོད་རེད། དེ་ནང་བླུགས་བྱས་ཨ་ནི་ཕ་གི་ཚན་རིག་བརྟག་དཔྱད་འཁྱེར་འགྲོ་གི་ཡོད་རེད་བ། ད་ཚན་རིག་བརྟག་དཔྱད་ཁང་སླེབས་དུས་ཙམ་པ་ཡ་ཨ་ནི་ཚན་རིག་པ་དེ་ཚོས་ག་རེ་བྱེད་ཀྱི་ཡོད་ལབ་པ་ན་ཨ་ནི་ཁྲག་དེ་ནི་ང་ཚོ་གི་ཨ་ནི་རིགས་རྫས་དེ་འཐེན་སྦྱོར་བྱེད་ཀྱི་ཡོད་རེད། རེད་བ། ད་དེ་ཡིན་དུས་འཐེན་སྦྱོར་ག་འདྲ་བྱེད་ཀྱི་ཡོད་མེད་དང་དེ་ཚོ་ག་ལ་ངས་ཞིབ་ཕྲ་པོ་ཤེས་ཀྱི་མེད་རེད་བ། ད་འཐེན་སྦྱོར་བྱས་དེ་ཨ་ནི་ད་ལྟ་ཅིག་ཁ་སོ་རེད་Thermo Fisher་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཅིག་བཟོ་གྲྭ་དེ་འདྲས་ཀྱི་བཟོ་རྒྱུ་གི་ཨ་ནི་DNA་གི་ཨ་ནི་སྒམ་ཆུང་DNA་གི་kit་རེད་བ། འདི་ཚོ་བེད་སྤྱོད་བཏང་བྱས་ཨ་ནི་ཅིག་ག་ཚོད་རྫས་དང་འདི་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་གིས་ཨ་ནི་ང་ཚོ་གི་མཐའ་མ་དེ་ལ་ཡ་ཨ་ནི་ང་རང་ཚོ་ཅིག་ག་ཚོད་རེད། རིགས་རྫས་རེད། རིགས་རྫས་རག་པ་ན་རིགས་རྫས་དེ་ཨ་ནི་ཅིག་ང་རང་ཚོ་ལ་ཉུང་མཚམས་མཚམས་ཨ་ནི་དཔེར་ན་བྱས་ན་མི་གསོད་ཁྲག་སྦྱོར་དང་དེ་འདྲ་ག་ཡོད་ན་ཅིག་དཔང་རྟགས་འདྲ་བོ་དེ་འདྲ་མཚམས་མཚམས་ཉུང་ཉུང་མ་གཏོགས་མ་རག་དེ་འདྲ་ཡོང་སྲིད་རེད་བ། དེ་ཡིན་ཙམ་པ་ཉུང་ཉུང་ཅིག་རག་རྒྱུ་དེ་ནས་ཨ་ནི་རིགས་རྫས་ཅིག་རག་པ་ན་རིགས་རྫས་ཉུང་ཉུང་ཅིག་རག་པ་ན་རིགས་རྫས་ཉུང་ཉུང་དེ་ང་ཚོ་གིས་ཅིག་ཞིབ་འཇུག་བྱས་དེ་འདྲ་བྱས་ནས་འཕྲོ་བརླག་བཏང་བ་ན་ད་གཉིས་པ་ཅིག་ཡོད་མ་རེད་བ། དེ་ཡིན་ཙམ་པ་ང་ཚོ་གི་ག་ཅིག་རེད། ཨ་ནི་རིགས་རྫས་ཆུང་ཆུང་དེ་ཨ་ནི་ང་ཚོ་གི་PCR Polymerase Chain Reaction ལབ་ནས་ཡང་ཁོ་རང་གི་དེ་ཅིག་ག་ཚོད་རེད་ད། ང་རང་ཚོ་གི་ད་ཐབས་ལམ་དེ་འདྲ་ཅིག་ཡོད་རེད། དེ་ག་ཅིག་ཡོད་ལབ་པ་ན་ཨ་ནི་རིགས་རྫས་ཆུང་ཆུང་དེ་ཨ་ནི་ཁོ་རང་གི་དེ་འདྲ་བོ་འདྲ་བོ་དེ་འདྲ་མང་པོ་བཟོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡང་ཨ་ནི་ཅིག་རིགས་རྫས་གཅིག་ལ་ཞིབ་འཇུག་བྱས་བྱས་དེ་འཕྲོ་བརླག་འགྲོ་བ་ཡིན་ན་ཨ་གཉིས་པ་དེ་ཡོད་རེད་བ། འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་གནད་དོན་བྱུང་ས་གི་ཁྲག་དེ་ནས་ཨ་ནི་རིགས་རྫས་ཅིག་འཐེན་སྦྱོར་བྱས་རེད་བ། དེ་ནས་ང་ཚོ་གི་ཨ་ནི་དོགས་པ་ཟ་ས་གི་མི། དོགས་གཞི་ཡོད་པའི་གི་མི། དེ་ནས་ཨ་ནི་མི་ག་ཚོད་ན་བཞི་ལྔ་ག་ཚོད་ན་ཨ་ནི་དེ་ཚོ་ཚང་མ་རྩ་ནས་ཨ་ནི་ཁྲག་འཐེན་སྦྱོར་བྱས། ཨ་ནི་དེ་གི་ཁྲག་འཐེན་སྦྱོར་བྱེད་རྒྱུ་དེ་ནས་ཨ་ནི་རིགས་རྫས་འཐེན་སྦྱོར་བྱས། རེད་བ། འདི་དང་ཨ་ནི་ད་ལྟ་ང་ཚོའི་གི་དོན་རྐྱེན་བྱུང་ས་ནས་ཨ་ནི་ཅིག་ག་ཚོད་རེད། ཁྲག་དེ་ནས་ཨ་ནི་རིགས་རྫས་འཐེན་སྦྱོར་བྱེད་རྒྱུ་འདི་དང་ཞིབ་བསྡུར་བྱས་བྱས་མཚུངས་བསྡུར་བྱས་བྱས་ཨ་ནི་ཅིག་ག་ཚོད་རེད། མི་གསོད་ཁྲག་སྦྱོར་བྱུང་ས་དོན་རྐྱེན་བྱུང་ས་གི་ཨ་ནི་དེ་ནས་ལེན་རྒྱུ་གི་ཁྲག་གི་རིགས་རྫས་འདི་དང་ཨ་ནི་ཁོང་ཚོ་མི་ཅིག་དོགས་གཞི་ཡོད་པའི་གི་མི་ལྔ་ཡོད་ན་འདི་ནང་ལོགས་ནས་ཨ་ནི་ཅིག་སུའི་གི་ཨ་ནི་ཅིག་ག་ཚོད་རེད། རིགས་རྫས་འདི་ཨ་ནི་ད་ལྟ་གི་ཨ་ནི་མི་གསོད་ཁྲག་སྦྱོར་བྱུང་སའི་གི་དེ་ནས་གི་རིགས་རྫས་འཐེན་རྒྱུ་འདི་དང་མཐུན་གྱི་ཡོད་ན་ཨ་ནི་ཁོ་རང་ད་ནག་ཅན་པ་རེད། རེད་བ། ཡང་ན་ཁོ་རང་ཨ་ནི་ཕ་གི་ལ་འདུག་རེད་བ། ཁོ་རང་དོན་རྐྱེན་བྱུང་ས་དེ་ལ་འདུག་ལབ་ནས་ཨ་ནི་འདི་དཔང་རྟགས་སྟོན་ཐུབ་ཀྱི་ཡོད་རེད། རིགས་རྫས་འཐེན་ཡ་དེ་ནི་ཁྲག་གཅིག་པོ་ནས་འཐེན་ཡ་ཡོད་རྒྱུ་དེ་འདྲ་གཅིག་པོ་མ་རེད། རེད་བ། འདི་ཨ་ནི་ཅིག་ག་ཚོད་གཟུགས་པོ་གི་ཅིག་ག་ཚོད་རེད་ད་གཤེར་གཟུགས་དེ་འདྲ་མང་པོ་ཅིག་ནས་འཐེན་ཐུབ་ཀྱི་ཡོད་རེད། ད་རིགས་རྫས་དེ་ཡང་གཞན་པ་བེད་སྤྱོད་ག་པ་ལ་བཏང་གི་ཡོད་ལབ་ན་paternity test རེད་བ། Paternity test ལབ་དུས་ཙམ་པ་བཟའ་ཚང་གི་ཨ་ནི་ཅིག་ག་ཚོད་རེད་བར་ལ་ཡ་ཨ་ནི་སྤུ་གུ་དེ་ཨ་ནི་ཅིག་ག་ཚོད་བཟའ་ཚང་དེ་གཉིས་ཀྱི་ཨ་ནི་ཅིག་ད་ཁྱོ་ག་གི་ཡིན་མིན་ལབ་ཡ་གི་དེ་འདྲས་ཀྱི་ཅིག་ག་ཚོད་རེད་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད་བ། བུད་མེད་ཅིག་ལ་སྤུ་གུ་སྐྱེ་བ་ཡིན་ན་སྤུ་གུ་དེ་ལ་ཡ་child support ལབ་ནས་ཨ་ནི་སྤུ་གུ་དེ་ཨ་ནི་ཅིག་ག་ཚོད་རེད་མང་པ་ཅིག་སློབ་གྲྭ་འགྲོ་ཡ་དང་ད་སྨན་བཅོས་དང་ཨ་ནི་ཅིག་འཚར་ལོངས་བྱུང་ཡ་གི་འགྲོ་སོང་དང་དེ་འདྲས་བྱས་བྱས་ཨ་ནི་ཅིག་ད་ཁྱོ་ག་ལབ་ན་འགྲིག་གི་འདུག་ད་ཅིག་བཟའ་ཟླ་གི་ད་ཁ་ཁ་ཆགས་ཡོད་པ་ཡིན་ན་ལས་ཨ་ནི་བཟའ་ཟླ་གི་ཨ་ནི་ཅིག་ག་ཚོད་རེད་ད་ཅིག་སྤུ་གུ་གི་ཆེད་དུ་ཡ་ཨ་ནི་དེ་འདྲའི་དངུལ་འབོར་ཆེན་པོ་དེ་འདྲ་སྤྲད་དགོས་ཡ་འགྲོ་དེ་འདྲའི་གི་ཅིག་ཁྲིམས་དེ་འདྲ་འདུག་བ། མཚམས་མཚམས་གནས་ཚུལ་ག་འདྲ་འགྲོ་ཡོད་ལབ་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད་ད་ཕོ་གསར་དེ་གི་ཁོ་རང་གི་ཨ་ནི་ཅིག་ག་ཚོད་སྤུ་གུ་དེ་ཨ་ནི་ཁོ་རང་གི་ཡིན་ཤག་བྱས། རྗེས་ནས་ཡང་ཨ་ནི་ཅིག་ག་ཚོད་རེད་DNA་རིགས་རྫས་ཀྱི་བརྟག་དཔྱད་བྱས་དེ་འདྲ་བྱེད་དུས་ཙམ་པ་ཡང་ཨ་ནི་སྤུ་གུ་དེ་ཁོ་རང་གི་མིན་རྒྱུ་ཧ་གོ་ཡ་དང་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་དེ་འདྲས་ཀྱི་ད་ལྟ་དེ་ཤོ་དེ་འདྲ་ཡོད། ཕྱི་རྒྱལ་དུ་བ་ལ་ཨ་ནི་ཅིག་ཁྲིམས་ར་ནང་ལོགས་ལ་སླེབས་བྱས་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་ཁྲིམས་ར་ནང་ལོགས་ལ་ཨ་ནི་སོ་སོའི་གི་བསམ་ཚུལ་བཤད་དེ་འདྲ་བྱེད་ཀྱི་ཡོད་རེད། ད་མཐའ་མ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད་རིགས་རྫས་ཀྱི་ཨ་ནི་ཅིག་ག་ཚོད་རེད་ད་རིགས་རྫས་ཀྱི་གྲུབ་འབྲས་ཅིག་ཡོད་རེད་བ། DNA test རེད་བ། དེ་མར་སྟོན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད་སྤུ་གུ་གང་ཟག་དེ་ཨ་ནི་ཁྱོ་ག་དེ་ག་ཅིག་རེད་འདུག་རེད་མི་འདུག་ལབ་ནས་དེ་འདྲས་ཀྱི་ད་ཞིབ་འཇུག་བྱས་ཡོད། ད་དཔེར་ན་བྱས་ན་སྤུ་གུ་ཡོད་ན་སྤུ་གུ་དེ་ག་ཅིག་ཨ་ནི་ཅིག་ག་ཚོད་རེད་རིགས་རྫས་ལེན་རེད་བ། ཁྲག་ནས་རིགས་རྫས་དེ་འཐེན་སྦྱོར་བྱས། དེ་ནས་བཟའ་ཚང་གཉིས་ཀྱིས་ཨ་ནི་ཅིག་ག་ཚོད་རེད་ད་ཅིག་ག་ཚོད་རེད་ད་ཁྲག་འཐེན་སྦྱོར་བྱེད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་འཐེན་སྦྱོར་བྱེད་རྒྱུ་ཅིག་རེད་བ། ད་ད་ཅི་གི་ཨ་ནི་མི་གསོད་ཁྲག་སྦྱོར་དང་འདི་ག་ལ་ཞིབ་འཇུག་བྱེད་དུས་ཙམ་པ་ད་དཔེར་ན་ཁྲག་ཅིག་ཡོད་ན་ཁྲག་དེ་ཨ་ནི་ད་ག་རང་ཨ་ནི་དོགས་པ་ཡོད་རྒྱུ་མི་འདི་མཉམ་དུ་བསྡུར་དུས་ཙམ་པ་ཡ་ཨ་ནི་ད་ག་རང་ཁོ་རང་ལ་ཨ་ནི་DNA་ཁྱད་པར་ག་རེ་ཡོད་མེད་ད་འདི་གཅིག་རག་བསྡད་ཀྱི་རེད་བ། ཡིན་པ་ནི་ལས་ད་ཅིག་ཕ་མ་སུ་ཡོད་མེད་ཞིབ་འཇུག་བྱེད་དུས་ཙམ་པ་ཡ་ང་རང་ཚོ་ཨ་ནི་ཅིག་སྤུ་གུ་ལབ་ཡ་དེ་ཨ་ནི་ཕ་མ་གཉིས་ཀ་ནས་ཨ་ནི་ཅིག་ག་ཚོད་རེད་ད་chromosome་23 23་23་བྱས་བྱས་46་རེད་བ། ང་ཚོ་གི་chromosome་46་གི་གྲུབ་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། ཨ་ཕ་རྩ་ནས་23། ཨ་མ་རྩ་ནས་23་བྱས་ཨ་ནི་46་གི་ཨ་ནི་མི་ཆགས་ཀྱི་ཡོད་རེད་བ། ང་ཚོ་མི་ལབ་ཡ་དེ་ལ་chromosome་ཨ་ནི་ཅིག་ག་ཚོད་46་ཡོད་དེ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ད་ཅི་ངེད་ཀྱིས་ཞུ་ཡ་ཞིག་གསུངས་རེད། ད་ལྟ་དེ་ཁོ་རང་ཚོ་གི་pattern་ལབ་རེད་བ། pattern་གི་ལབ་དུས་རི་མོ་ཅིག་འདུག་བ། རི་མོ་དེ་པཱ་ལགས་ཀྱི་50%་བྱས། ཨ་མ་གི་50%་བྱས་རེད་བ། དེ་ཡིན་དུས་ཙམ་པ་སྤུ་གུ་གི་ཨ་ནི་སྤུ་གུ་ནང་ལོགས་ལ་ཨ་ནི་ཅིག་ག་ཚོད་རེད་ད་ཕ་མ་གཉིས་ཀ་གི་ཨ་ནི་ཅིག་ག་ཚོད་རེད་རིགས་རྫས་ཀྱི་ད་རི་མོ་འདྲ་ཅིག་རེད་བ། དེ་ཨ་ནི་སྤུ་གུ་གི་ནང་ལོགས་ལ་ཡོད་རེད་ད། རེད་བ། ད་གལ་སྲིད་སྤུ་གུ་གི་ཨ་ནི་ཅིག་ག་ཚོད་རེད་ནང་ལོགས་རིགས་རྫས་ཡོད་རྒྱུ་དེ་ནང་ལོགས་ལ་ཡ་ཨ་མ་གི་རིགས་རྫས་ཡོད་པ་བྱས། ཡིན་པ་ནི་ལ་པཱ་ལགས་ཀྱི་རིགས་རྫས་མེད་པ་བྱས། ཨ་ནི་མི་གཞན་པ་ཅིག་གི་རིགས་རྫས་ཅིག་ཡོད་པ་ཡིན་ན། ཨ་ནི་འདི་ག་རེ་སྟོན་དགོས་ལབ་ན། སྤུ་གུ་དེ་ཨ་ནི་ཅིག་ག་ཚོད་རེད་ཕོ་གསར་དེ་ག་ཅིག་སྤུ་གུ་མིན་པ་ཨ་ནི་དེ་ནས་ཨ་ནི་ཅིག་ག་ཚོད་རེད་རིགས་རྫས་ཀྱི་ཐོག་ནས་ཨ་ནི་དཔང་རྟགས་སྟོན་གྱི་ཡོད་རེད། ད་ནང་བཞིན་རིགས་རྫས་དེ་ག་པར་བེད་སྤྱོད་གཏོང་གི་ཡོད་ལབ་ན་ཨ་ནི་མི་གི་རིགས་རྒྱུད་རྒྱུད་པ་དེ་འདྲའི་སྒང་ལ་ཞིབ་འཇུག་བྱེད་ཡ་གི་ཨ་ནི་ཅིག་ག་ཚོད་རེད་ལག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། ད་ད་ལྟ་ངེད་ཀྱིས་ད་ལྟ་ཅིག་ག་ཚོད་རེད། ཅིག་བཟའ་ཚང་གི་ཨ་ནི་ཅིག་དེ་འདྲས་ཀྱི་ཅིག་ཞིབ་འཇུག་རིགས་རྫས་ཀྱི་ཐོག་ཕ་མ་སུ་ཡོད་མེད་དེ་འདྲས་ཞིབ་འཇུག་བྱེད་ཐུབ་ཀྱི་འདུག་བ། དེ་འདྲས་ཅིག་བྱེད་ཐུབ་ཀྱི་ཡོད་ན་རིགས་རྒྱུད་དེ་ཚོ་ཡང་ཞིབ་འཇུག་བྱེད་ཐུབ་ཀྱི་རེད་བ། དེང་སང་ང་ཚོ་གི་ancestry test ལབ་ནས་རེད་བ། ང་ཚོ་གི་བཟོ་གྲྭ་དེ་འདྲས་ཡོད་རེད། ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་DNA kit ད་ལྟ་རིགས་རྫས་ཀྱི་ད་སྒམ་ཆུང་དེ་འདྲས་ཡོད་པ་བྱས། ཨ་ནི་ཁོ་ཚོ་གིས་དེ་འདྲས་ནང་ལ་བཏང་གི་རེད། ད་ངས་གོང་དུ་ཞུ་བ་ཞིག་གསུངས་ཀྱི་ད་ལྟ་བལ་ཅིག་ཡོད་རེད། བལ་དེ་ཨ་ནི་ ཅིག་ཁ་ནང་ལོགས་ལ་འདུག་བྱས། ཨ་ནི་ཆུ་མར་དེ་ཚོ་ཡག་པོ་ཅིག་ཅིག་ཁ་སོ་འདི་ག་ལ་བསྐོལ་བྱས། ཨ་ནི་དེ་དེ་ཅིག་སྐམ་པོ་བཟོས། འདི་ནང་བླུགས། ཨ་ནི་ཁོ་ཚོ་ཕ་གིའི་ཅིག་བཟོ་གྲྭ་གི་ད་ཅིག་ཁ་བྱང་དེ་ལ་བཏང་བཞག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་ཚོ་གི་ཅིག་དྲ་ཐོག་ནས་ཁོ་རང་ཚོ་གི་ཨ་ནི་ཁྱེད་རང་གི་ཨ་ནི་བརྒྱ་ཆ་འདི་དང་འདི་ཨ་ནི་ཁྱེད་རང་ཨ་ནི་ཅིག་ག་ས་རེད་བོད་པ་རེད་ཤག་བརྒྱ་ཆ་འདི་དང་འདི་ཨ་ནི་ཁྱེད་རང་འདི་འདི་རེད་ཤག་ལབ་ནས་དེ་འདྲས་ཀྱི་ད་ཁོ་རང་ཚོ་གི་ཅིག་གནས་ཚུལ་དེ་འདྲས་ཅིག་རིགས་རྫས་ཀྱི་ཐོག་ནས་ཨ་ནི་ཅིག་དེ་འདྲས་བྱས། ད་སྤྱིར་བཏང་ང་ཚོ་ཨ་ནི་ཅིག་ག་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་མི་གི་རིགས་ཐོག་ནས་སྐད་ཆ་བཤད་ན་ཨ་ནི་ང་ཚོ་ལ་རིགས་འདི་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་ཡོད་རེད་བ། ད་ལྟ་མོང་གོ་ལོའིཌ་དང་ཁོ་ཀ་སོའིཌ་དང་ཨ་ནི་ཅིག་ནི་གྲོའིཌ་ལབ་ནས་དེ་འདྲས་གསུམ་ལ་དབྱེ་བ་ཕྱེ་ཡོད། ད་ཁོ་ཀ་སོའིཌ་ལབ་དུས་ཙམ་པ་ད་ང་ཚོ་གི་ཡོ་རོབ་ཀྱི་མི་དེ་ཚོ་ཆགས་བསྡད་ཡོད་རེད། ཁོང་ཚོ་ཨ་ནི་ཅིག་སྐྲ་སེར་པོ་འདྲ་བོ་དང་ཤམ་ཐབས་དེ་ཚོ་ཅིག་དཔེ་དཀར་སིང་སིང་འདྲ་བོ་དང་དེ་འདྲ་ཡོད་རེད་བ། ད་ནང་བཞིན་ང་རང་ཚོ་གི་ཨ་ནི་མོང་གོ་ལོའིཌ། གཉིས་པ་དེ་མོང་གོ་ལོའིཌ་ལབ་དེ་ང་ཚོ་དེ་སོག་པོ་དང་རྒྱ་ནག་དང་བོད་དང་ཝེ་ཏི་ནམ་དང་ཨ་ནི་ཀེམ་བོ་ཌི་ཡ་དང་དེ་རིགས་ཅིག་ཡོད་རེད་བ། དེ་ཚོ་ལ་མོང་གོ་ལོའིཌ་ལབ། དེ་ནས་ཨ་ནི་ནི་གྲོའིཌ་ལབ་དུས་ཙམ་པ་ཨ་ནི་ཨ་ཧྥི་རི་ཀ་ནས་ཡིན་རྒྱུ། ཨ་ནི་ཅིག་ཤམ་ཐབས་དེ་ཚོ་དེ་ནག་སི་སི་ཡོད་པ་དང་ཨ་ནི་སྐྲ་དེ་ཚོ་དེ་སིལ་ལུ་ཡོད་པ་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་ད་ངས་ཀྱི་ད་ལྟ་ཅིག་ཁ་སོ་རིགས་རྫས་ཀྱི་ཅིག་ཁ་སོ་རེད། ང་ཚོ་ནམ་རྒྱུན་ཨ་ནི་ཅིག་ནག་ཅན་རྩད་གཅོད་ལ་ཞིབ་འཇུག་ག་འདྲ་བྱེད་ཀྱི་ཡོད་མེད། མི་གི་རིགས་རྒྱུད་ལ་ག་འདྲ་ཞིབ་འཇུག་བྱེད་ཐུབ་ཡོད་མེད། ད་ནང་བཞིན་འཕྲོད་བསྟེན་དང་དེ་འདྲ་ལ་ཡ་ཨ་ནི་ཅིག་ཁ་སོ་རིགས་རྫས་ཀྱི་བེད་སྤྱོད་བཏང་ནས་ཕན་ཐོགས་ག་འདྲ་བྱེད་ཀྱི་ཡོད་མེད། འདི་ག་ལ་ཡ་ངས་འགྲེལ་བཤད་ད་ཅིག་འབིག་ཙམ་ཅིག་ངས་འགྲེལ་བཤད་རྒྱག་ཡོད། ད་རྒྱ་ནག་གི་ཨ་ནི་ཅིག་ཁ་སོ་རེད། བོད་ནང་གི་ཨ་ནི་ཅིག་ཁ་སོ་རེད། སྤུ་གུ་ཆུང་ཆུང་ནས་བྱས་ནས་ཚང་མའི་གི་ཨ་ནི་ཅིག་ཁ་སོ་རེད། ད་གཟུགས་པོའི་གི་ཨ་ནི་ཅིག་ཁ་སོ་རེད། ད་ཁྲག་ནས་རིགས་རྫས་འཐེན་འཇོག་བྱས་ཡོད་རེད་བ། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ཆགས་དགོས་པའི་རྒྱུ་མཚན་གཙོ་བོ་དེ་ངས་ཀྱི་གོང་ལ་རིགས་རྫས་ཀྱི་ཨ་ནི་ང་ཚོ་གི་ག་རེ་ག་རེ་ཨ་ནི་ཧ་གོ་ཐུབ་ཀྱི་ཡོད་མེད་དེ་ངས་གོང་དུ་ཞུས་སོང་བ། དེ་གཅིག་བྱས། དེ་ཡིན་དུས་སྤྱིར་བཏང་ང་རང་ཚོ་གི་ཨ་ནི་ཅིག་ཁ་སོ་རེད། མི་གི་གཟུགས་པོ་གི་སྒང་ལ་ཡ་ཨ་ནི་ཅིག་ཁ་སོ་རེད། ད་མཛུབ་རིས་ཡིན་ན་འདྲ་འདུག་ང་རང་ཚོ་གི་DNA་ཡིན་ན་འདྲ་འདུག་ང་རང་ཚོ་གི་ད་གནས་ཚུལ་ག་རེ་ཡིན་པ་ཡིན་ན་འདི་ཚང་མ་སོ་སོ་གི་གསང་བ་ཉར་ཆོག་ཡ་གི་ང་རང་ཚོ་གི་ཐོབ་ཐང་ཡོད་རེད་བ། དཔེར་ན་ཆ་བཞག་ན་ཅིག་ཁ་སོ་རེད། ད་ལྟ་ང་ཚོ་གི་ཨ་དྷར་ཀར་ཨ་དྷར་ལག་ཁྱེར་ཡོད་རེད་བ། ང་རང་ཚོ་རྒྱ་གར་ནང་ལ་ཨ་དྷར་ལག་ཁྱེར་དང་པོ་བཟོས་དུས་ཙམ་པ་ང་རང་ཚོ་གི་ཨའི་རིས་མིག་གི་འདི་སྤྲད་ཡོད་རེད་བ། རི་མོ་འདི་སྤྲད་ཡོད་རེད་བ། ད་ནང་བཞིན་ང་ཚོ་གི་མཛུབ་རིས་སྤྲད་ཡོད་རེད་བ། ཨ་ནི་ཨ་དྷར་ཀར་གི་ཨ་ནི་སྒང་ལ་ཡང་ང་རང་ཚོ་ག་པར་བསྡད་ཀྱི་ཡོད་མེད་ཀྱི་ཁ་བྱང་དང་ཨ་མིང་དང་པཱ་ལགས་མིང་དང་དེ་ཚོ་ཚང་མ་གནས་ཚུལ་ཚང་མ་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་རྒྱ་གར་གྱི་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་ལ་ཡ་དེ་དགག་པ་རྒྱག་ཡོད་རེད། ད་སྔོན་མ་དེ་དུས་ཚོད་ག་ཚོད་ཡོད་མེད་ངས་དྲན་གྱི་མི་འདུག་ཡིན་པ་ཡིན་ན་ལ་དེ་ལ་ཡ་ཅིག་ཁ་སོ་རེད། ཅིག་མཛུབ་རིས་དང་མིག་གི་རི་མོ་དང་དེ་ཚོ་ཡིན་ན་ཨ་ནི་ཅིག་ཁ་སོ་རེད། ཅིག་ཁ་སོ་རེད། ད་མི་སྒེར་གྱི་སོ་སོ་གི་ཐོབ་ཐང་རེད་རེད་བ། མི་ལ་སྟོན་མ་ཆོག་ཡ་ད་སོ་སོ་གི་ད་ནག་ཉེས་བྱས་དེ་འདྲ་བྱས་པ་ན་སྐད་ཆ་ཁ་ཁ་རེད་མ་གཏོགས་གཞན་པ་ཨ་ནི་ཅིག་སོ་སོ་ལ་སོ་སོ་གི་ཉར་ཡ་གི་དེ་འདྲ་གི་ཨ་ནི་ཅིག་ཁ་སོ་ཐོབ་ཐང་རེད་བ། ཡིན་པ་ཡིན་ན་ལས་ད་གལ་སྲིད་ཁྱེད་རང་ནག་ཉེས་བྱས་དེ་འདྲ་བྱས་པ་ཡིན་ན་དེ་ནི་ད་ཁྱེད་རང་ལ་སོ་སོ་གི་དེ་གི་ཐོབ་ཐང་ཡོད་རྒྱུ་དེ་ཨ་ནི་སོ་སོ་གི་ཅིག་ནག་ཉེས་དེ་འདྲ་བྱས་དེ་འདྲ་བྱས་དུས་ཙམ་པ་ཡ་ཨ་ནི་ཁྱེད་རང་གི་དེ་ཉར་ཡ་གི་ཐོབ་ཐང་ཡོད་མ། དེ་ཡིན་དུས་ཉེན་རྟོག་པ་དང་དེ་ཚོ་གི་ཨ་ནི་ཁྱེད་རང་གི་གཟུགས་པོའི་སྒང་གི་རིགས་རྫས་དང་ཨ་ནི་མཛུབ་རིས་དེ་ཚོ་འཐེན་འཇོག་བྱེད་ཀྱི་ཡོད་རེད་བ། ད་མདོར་ན་ངས་ག་ལ་ཡོད་ལབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་ནང་ལོགས་ལ་ཡ་རིགས་རྫས་འཐེན་འཇོག་བྱས་ཏེ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོང་ཚོ་གིས་སུ་ལ་བྱེད་ཀྱི་ཡོད་ལབ་ན་ཨ་ནི་ཅིག་ནག་ཉེས་བྱེད་མཁན་དང་ནག་ཅན་པ་དང་དེ་འདྲས་ཀྱི་སྒང་ནས་ཨ་ནི་ཅིག་ག་སོག་རེད། ཅིག་རིགས་རྫས་འཐེན་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་རིགས་རྫས་ཀྱི་ཨ་ནི་ཅིག་ག་སོག་ཁོང་ཚོ་གིས་ད་ཅིག་ཌེ་ཊ་བེ་སི་ལབ་འདུག་ཌེ་ཊ་བེ་སི་ལབ་དུས་ཙམ་པ་ཡ་ཁོང་ཚོ་གིས་ཨ་ནི་ཅིག་མི་མང་པོ་གི་ཨ་ནི་ཅིག་ག་སོག་རེད་ད། རིགས་རྫས་ཀྱི་ད་ཐོ་འདྲ་བོ་ཅིག་ཡོད་རེད་བ། དེ་ཁོང་ཚོ་གིས་ཉར་གྱི་ཡོད་རེད་ད། དཔེར་ན་ཨ་རི་འདྲ་བོ་ཡིན་ན་ཀོ་ཌེག་སི་ཡོད་རེད་བ། ང་ཚོ་གི་ཨ་ནི་མཛུབ་རིས་ལ་ཡ་ང་ཚོ་གི་ཨེ་ཕིས་ལབ་ཡོད་རེད། ད་ནང་བཞིན་ཨེ་བིས་ལབ་འདི་ནང་ལོགས་ལ་ཡ་ང་ཚོ་གི་ཅིག་མིག་ཡིན་ན་རེད། ད་ནང་བཞིན་མཛུབ་རིས་ཡིན་ན་རེད། དེ་ཚོ་ཚང་མ་མཉམ་རུབ་ཡོད་རྒྱུ་གི་དེ་འདྲ་ཡང་ཨེ་བིས་ལབ་ཅིག་ཡོད་རེད་བ། དེ་འདྲ་ཡོད་རེད། ད་ད་ལྟ་ཅིག་ག་སོག་རེད། ནམ་རྒྱུན་ཉེན་རྟོག་པ་དེ་ཚོས་ག་རེ་བྱེད་ཡོད་ལབ་ན་ཨ་ནི་ཅིག་ནག་ཅན་པ་ཅིག་ཡོད་པ་ན་ནག་ཅན་པ་དེ་ནི་ཨ་ནི་ཁོ་རང་ཨ་ནི་ཅིག་ནག་ཉེས་ཅིག་བྱས་ཚར་བ་ཡིན་ན་ཨ་ནི་དེ་དུས་ཙམ་པ་ཡ་ཁོ་རང་གི་གཟུགས་པོ་གི་ཨ་ནི་ཅིག་རིགས་རྫས་དེ་འཐེན་འཇོག་བྱས་ནས་ཨ་ནི་ཁོ་ཚོ་གིས་ད་གློག་ཀླད་ནང་ལ་ཉར་བཞག་ཡོད་རེད་བ། དེའི་རྗེས་ལ་ཡ་ཨ་ནི་ཡང་བསྐྱར་མི་དེ་གིས་ཨ་ནི་ཅིག་ག་སོག་རེད། ནག་ཉེས་ཅིག་བྱས་པ་ཡིན་ན་དེ་ནས་ང་ཚོས་ནག་ཉེས་ཅིག་བྱས་པ་ཡིན་ན་ཨ་ནི་མི་དེ་གིས་ནག་ཉེས་བྱས་པ་ཨ་ནི་ང་ཚོ་གིས་ཁ་ཐུག་ཧ་མ་གོ་བ་ཡིན་ན་ལས་ད་ནག་ཉེས་བྱུང་ས་དེ་ལ་འགྲོ་བྱས་ང་ཚོ་གིས་ཁྲག་ཅིག་རྙེད་པ་ན་ཁྲག་དེ་ནས་ང་ཚོ་གིས་རྫས་དེ་འཐེན་འཇོག་བྱས་བྱས་ཨ་ནི་རིགས་རྫས་དེ་ཡ་ཅིག་ག་སོག་རེད། ང་ཚོ་གིས་ད་ད་ལྟ་ཌེ་ཊ་བེ་སི་ལབ་རེད་བ། ཐོ་གཞུང་དེ་ནང་ལ་ཞིབ་འཇུག་བྱས་པ་ན་དེ་མཐུན་པ་ཡིན་ན་དེ་ནས་ང་ཚོ་གིས་ཨོ་མི་འདི་རེད་ཤག་སྔ་མ་ཡང་ཉིས་སྟོང་འདི་དང་འདི་བར་ལ་ཁོ་རང་གིས་ནག་ཉེས་བྱས་ཤག་ད་ལྟ་ཡིན་ན་ཡང་ད་ལྟ་འདི་མི་འདི་རེད་ཤག་ལབ་ནས་ད་ལྟ་ནག་ཉེས་འདི་ཁོ་རང་གིས་བྱས་ཤག་ལབ་ནས་ང་ཚོ་གིས་ད་ཧ་གོ་གི་ཡོད་རེད། རྒྱལ་ཁབ་མང་པོ་ཅིག་ནང་ལ་ཨ་ནི་རིགས་རྫས་འཐེན་འཇོག་བྱས་ཡ་དང་མཛུབ་རིས་དང་དེ་ཚོ་ལེན་ཏེ་ཨ་ནི་ཅིག་ག་སོག་རེད། མི་གསོད་ཁྲག་སྦྱོར་དང་ཨ་ནི་ནག་ཉེས་པ་ནག་ཅན་པ་དང་དེ་ཚོ་འཇུ་བཟུང་བྱས་ཆེད་དུ་བེད་སྤྱོད་བཏང་གི་ཡོད་རེད་བ། ཡིན་པ་ཡིན་ན་ལ་བོད་ནང་ལོགས་ལ་ཡ་ཨ་ནི་བོད་མི་གིས་ཨ་ནི་ཅིག་ག་སོག་རིགས་རྫས་འཐེན་འཇོག་བྱས། DNA་ཀ་ལེག་བྱས་ཆོག་རེད་བ། འཐེན་འཇོག་བྱས་ཏེ་ཨ་ནི་ཅིག་ག་སོག་རེད། བྱེད་ས་གི་མི་དེ་ཨ་ནི་ནག་ཅན་པ་ཆགས་བསྡད་ཡོད་མ་རེད། ད་ང་ཚོ་ཨིན་ཇིའི་ཐོག་ནས་ཀལ་པི་རིཊ་ལབ་རེད་བ། ཀལ་པི་རིཊ་ལབ་དུས་ནག་ཅན་པ་བ། ཁོ་རང་ཚོ་ད་ལྟ་ཁོ་རང་ཁོ་ཚོ་ཝིག་ཊིམ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་སྐྱོན་ཕོག་ས་གྱོང་རག་ས་དེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གིས་ཨ་ནི་ཅིག་མི་ཨ་ནི་ཅིག་ག་སོག་ནོར་འཁྲུལ་མེད་རྒྱུ་ཨི་ནོ་སེན་ཊི་ལབ་རེད་བ། དེ་འདྲས་ཀྱི་ནོར་འཁྲུལ་མེད་རྒྱུ་དེ་ཚོ་གིས་ཨ་ནི་ཅིག་གི་གཟུགས་པོ་སྒང་ནས་ཁྲག་འཐེན་གྱི་ཡོད་དུས་ཙམ་པ་ཡ་དེ་ཨ་ནི་ང་ཚོ་གིས་ཅིག་ག་སོག་རེད། སྐད་འབོད་བྱེད་དགོས་ཡ་དང་ངོ་རྒོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ནང་བཞིན་ཁོ་རང་གི་ཨ་ནི་ཁོ་རྒྱ་ནག་གི་ཨ་ནི་ཅིག་ག་སོ་རེད། རིགས་རྫས་འཐེན་སྦྱོར་བྱས་དེ་གི་ཨ་ནི་ཅིག་མ་འོངས་པ་ཁོ་རང་གི་ཨ་ནི་ཅིག་ག་སོ་དེ་འདྲས་ཀྱི་ཐོ་གཞུང་དེ་འདྲས་ཆེན་པོ་ཅིག་དེ་འདྲས་ཐོ་གཞུང་དེ་འདྲས་ཅིག་མ་འོངས་པ་བཟོས་ཐུབ་པ་ཡིན་ན། ད་ཅིག་ག་སོ་ནག་ཅན་རྩད་གཅོད་དང་ཉེན་རྟོག་པ་དང་དེ་ཚོ་འདྲ་བོ་ཆ་བཞག་པ་ན་འདི་ཅིག་ག་སོ་རེད། ད་ཅ་ལག་ཅིག་ཞིབ་འཇུག་བྱེད་ཡ་དང་ནག་ཅན་རྩད་གཅོད་བྱེད་ཡ་དང་མི་གསོད་ཁྲག་སྦྱོར་དེ་ཞིབ་འཇུག་བྱེད་ཡ་ལ་དཔེ་ཅ་ལག་ད་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ཅིག་ནག་ཉེས་བྱས་མེད་རྒྱུ་དེ་འདྲའི་གི་རིགས་རྫས་འཐེན་སྦྱོར་བྱེད་ཡ་དང་དེ་ཚོ་ཨ་ནི་ཅིག་ག་སོ་ཁྲིམས་ལ་མཐུན་གྱི་ཡོད་མ་རེད། ཨ་ནི་མ་རབས་ཀྱི་བྱེད་སྟངས་རེད་བ་དེ། མདོར་ན་ངས་ག་ལེར་ལབ་པ་ཡིན་ན་གལ་སྲིད་འདི་བེད་སྤྱོད་ཡག་ག་ཅིག་བཏང་བ་ཡིན་ན་རེད་བ། བེད་སྤྱོད་ཡག་ག་ཅིག་བཏང་བ་ཡིན་ན་འདི་གི་ནུས་པ་དཔེ་ཡག་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འདི་གིས་ནི་ཅིག་ག་སོ་མི་གསོད་ཁྲག་སྦྱོར་བྱེད་ཡ་འདྲ་བོ་དང་ད་ནང་བཞིན་མི་གི་ཅིག་ན་ཚ་དང་དེ་འདྲ་ག་ལ་ཞིབ་འཇུག་བྱེད་ཡ་འདྲ་བོ་དང་དེ་འདྲ་ཡོང་གི་ཡོད་རེད་བ། ཡིན་པ་ཡིན་ན་འདི་རྒྱ་ནག་གིས་འདི་བེད་སྤྱོད་ག་པར་བཏང་གི་ཡོད་མེད་ང་ཚོ་ཧ་གོ་གི་རེད་བ། ནང་ལོགས་ལ་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་དང་དེ་འདྲའི་ག་ལ་སྐད་འབོད་བྱས་དེ་འདྲ་བྱས་ན་ནག་ཅན་པ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་མདོར་ན་མཐའ་མ་དེ་ལ་ཨ་ནི་ང་རང་ཚོ་གི་ཨ་ནི་ཅིག་བོད་ནང་ལ་ཡོད་རྒྱུ་གི་ཨ་ནི་ཅིག་ག་སོ་རེད། ད་ཅིག་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་རྒྱུ་རིགས་ཀྱི་ཨ་ནི་ཅིག་ག་སོ་སྐད་འབོད་བྱས་དེ་འདྲ་བྱས་པ་ན་ད་ཁོང་ཚོ་གི་ཨ་ནི་ཅིག་ཕ་མེས་ཡང་མེས་ཀྱི་མ་འོངས་པ་ཡ་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་ཕ་མ་སུ་རེད་འདུག་ད་ནང་བཞིན་ཁོ་རང་ཚོ་གི་སྤུ་གུ་སུ་རེད་འདུག་དེ་ཚོ་ཡང་ཞིབ་འཇུག་བྱེད་ཐུབ་རེད་བ། ད་ནང་བཞིན་ཨ་ནི་མི་དེ་ཨ་ནི་ག་པར་འགྲོ་བ་ཡིན་ན་ཧ་གོ་འགྲོ་རེད་བ། ད་དཔེར་ན་བྱས་ན། ད་རིགས་རྫས་དེ་ག་ཚོད་གལ་ཆེན་པོ་ཡོད་མེད་དེ་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཁ་ཤས་ཀྱི་སྲིད་འཛིན་དེ་ཚོ་ཨ་ནི་མིང་ཐོན་གྱི་མེད། རྒྱལ་ཁབ་ཀྱི་སྲིད་འཛིན་དེ་འདྲ་ཁ་ཤས་ཀྱིས་ག་ཅིག་ལབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ས་ཆ་དེ་འདྲ་འགྲོ་དུས་ཙམ་པ་ཡ་ཨ་ནི་ཅིག་ག་སོ་རེད་ད། ཆུ་དེ་འདྲ་བཏུང་ན་རེད། ད་ནང་བཞིན་ཨ་ནི་ཅིག་ཁ་ལག་དེ་འདྲ་ཟ་བ་ཡིན་ན་རེད། ཨ་ནི་ཅིག་ཆབ་ཆིངས་དེ་འདྲ་བཏང་ག་འགྲོ་ན་རེད། དེ་ཚོ་ཚང་མ་ལ་གཙང་མ་བཟོ་མཁན་ཡོད་རེད་ལབ་ནས་དེ་འདྲའི་གི་སྐད་ཆ་དེ་འདྲ་འདུག་བ། འོ་རྣམ་པ་ཚོ་ད་དེ་རིང་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་རྗེས་མ་ངས་ག་ལེ་ག་ལེ་དུས་ཚོད་ཁོམ་དུས་ཁོམ་དུས་ཙམ་པ་ཡ་བརྙན་ཐུང་བཟོ་གི་ཡིན། ཐུགས་རྗེ་ཆེ། ཚེ་རིང་།